མ། གཡང་ཆགས་པའི་གི་ཉི་མ། ད་ཕུན་སུམ་ཚོགས་པའི་གི་ཉི་མ་རྣམས་ལ། འོ་ཡ་ཁ་ཤོ། ཡ། ད་བཀྲ་ཤིས་པའི་གི་སྦྲུལ་ལོ་ཉི་མ་ཕུ་ཅིག་ནས་གཡང་ཆགས་པའི་གི་སྟག་ལོ་བསུ་བ་ཚུགས་སུ་དགོས་ན་ལ། འོ་ཡ་ཁ་ཤོ། ཡ། ད་ང་ཚོ་གངས་ཅན་བོད་གི་ལོ་གསར་ནི་བོད་རིགས་སྤུན་ཟླ་རྣམ་པ་ལོ་གསར་ཡག་པོ་ཅིག་གཏོང་རོགས་ལ། འོ་ཡ་ཁ་ཤོ། ང་ད་སྤྱིར་བཏང་མདོ་སྟོད་ཁོངས་གཏོགས་བྱས་ནས་སྨར་ཁམས། སྨར་ཁམས་རྫོང་ཁོངས་གཏོགས་ནས་མཚོ་སྔ་ཟེར་ཟེར་ཡ་རུ་ཤུལ་རྡོ་མགོ་འབྲོག་པ་ཟེར་ཡ་དེ་ཡིན། ངའི་མིང་ལ་ཡེ་ཤེས་རྡོ་རྗེ་ཟེར་གི་ཡོད་ལ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ཡོད་ས་ལུང་པ་ལ་ནི་ད་སྤྱིར་བཏང་ལོ་གསར་གཏོང་སྟངས་འདྲ་ཟེར། མ་གཞི་སྤྱིར་བཏང་ང་ཚོ་བོད་ལ་ལོ་གསར་འདྲ་མི་འདྲ་འདྲ་བཏང་གི་ཡོད་རེད་བ། ང་གི་ཡོད་ས་དེ་ད་ལྟ་ཁ་སང་བར་ལ་དེ་ནང་བཏང་གི་ཡོད་རེད། ཡིན་ན་བཏང་སྟངས་འདྲ་ག་འདྲ་ཞིག་བཏང་གི་ཡོད་རེད་ཟེར་ན། ད་ཁོ་སྤྱིར་བཏང་འདྲ་བོ་འདྲ་བོ་འདྲ་རེད། ཡིན་ན་ལ། ད་ལོ་གསར་པ་འདྲ་བོ་འདི་ཤར་འོང་རེད་ཟེར་ནས་ས་ལ་ཅིག་མི་ཚང་མ་དགའ་སྣང་འདྲ་ཞིག་བྱེད་གི་རེད་བ། བྱེད་གི་རེད། སྤུ་གུ་ཡན་ཆོད་ནས་སྤུ་གུ་ཞེ་པོ་དགའ་སྣང་བྱེད་གི་རེད། ཨ་ནི་ད་ག་འདྲ་ལོ་གསར་ཚེས་པ་9་ནས་ཟེར་སུ་ཞུ་བ་ཡིན་ན། ཨ་ནི་ད་29་ཉིན་མོ་འདི་ལ། ད་29་ལ་ཞུ་བ་ཡིན་ན་29་ཉིན་མོ་འདི་ལ་ད་གཙང་མ་བཟོ་ཡ། ཨ་ནི་དོ་རྒན་འདྲ་བོ་འདྲ་བཤའ་ཡོད་པ་འདྲ་ཡིན་ན་དོ་རྒན་ཚང་མ་བཤའ། ཨ་ནི་ཁང་པ་ནང་ལ་དཀར་ཐིག་རྒྱག་ད་གཙང་མ་འདྲ་ཚང་མ་འདི་བཟོ་གི་རེད། ཨ་ནི་དགུ་གཏོར་ཟེར་རྒྱག་དེ་ག་ནི་ཆང་རྒྱག་དེ་ག་ནི་སོ་སོ་སོ་ལུང་པ་ལ་ད་དགོན་པ་འདྲ་བོ་འདྲ་ག་བ་ཡོད་པ་ཡིན་ན་དེ་ཆང་རྒྱག་ད་ང་ཚོ་རུ་ཤུལ་ནི་ད་རུ་ཤུལ་ང་ཡོད་ས་ཡང་འབྲོག་པ་འདྲ་རེད། ད་མ་ཡོད་པ་ཡོད་ས་རུ་ཤུལ་ནི་སྦྱིར་དགོན་པ་ཟེར་ཅིག་ཡོད་རེད། འོ་འདི་གི་ཆང་རྒྱག་ནི་དེ་ནི་ང་ཚོ་དེ་ན་ལ་འོ་ཆང་འཇིག་ཁ་འགྲོ། དགུ་གཏོར་འཇིག་ཁ་ལ་འགྲོ། དེ་འདྲ་བྱས་གི་ད་29་ཉིན་མོ་འདི་ལ་ཚང་མ་གཙང་མ་བཟོ་གི་རེད་ལ། ཨ་ནི་དེ་ནང་བཞིན་རེད། ད་ང་ཚོ་ནང་ལ་དགོན་པ་ཁག་གཉིས་གསུམ་ཞིག་ཡོད་རེད། ད་དེ་སོ་སོ་སོ་དེ་འདྲ་ཚང་མ་བྱེད་གི་རེད། དེ་ནས་གནམ་གང་ཉི་མ་འདི་ལ་ཨ་ནི་ང་ཚོ་ད་དཔེར་ན་གཏམ་དཔེ་འདྲ་ལ་ཡོད། ད་ང་ཚོ་གནམ་གང་ཉི་མ་མ་རུ་དགོས། དྲོ་ན་འདེབས་མ་ཡོད་དགོས་ཟེར། ད་པ་ལོ་གསར་གྱི་ཕྱེད་ཀ་ཚང་མ་བསྒྲིགས། ཨ་ནི་ཁང་གཟིགས་ཚང་མ་བཟོ། ཤང་བསྒྲིགས། ཚང་མ་བྱེད། ད་སང་ཉིན་ཚེས་1་ཉིན་མོ་འདི་ལ་ཕར་བེད་སྤྱོད་བཏང་ཆོག་ཆོག་འདྲ་བོ་འདྲ་བཟོ་ནས་དཀའ་ལས་འདྲ་ཆེ་འདྲ་བོ་འདྲ་དེ་ཉིན་མོ་རྒྱག་ཡིན་པའི་ཁུལ་རེད། ད་ལྟ་ཅིག་ཞུ་རྒྱུ་འདྲ་རྗེས་སུ་29་ཉིན་མོ་འདི་ལ་ཁྲུས་རྒྱག་ཡ་ཚང་མ་གཙང་མ་བཟོ་ཡ་ཚང་མ་དེ་ཉིན་མོ་བྱེད་གི་རེད། དེ་ནས་གནམ་གང་ཉིན་མོ་འདི་ལ་ད་གྲྭ་ཆས་རེ་ཚང་མ་བསྒྲིགས་ཚར་དུས་ཨ་ནི་ད་ཕྱི་ཉིན་མོ་ཚེས་1་ཆགས་གི་རེད་བ་ལ། ཚེས་1་ཉིན་མོ་འདི་ལ་ང་ཚོ་ད་ཕ་ཡུལ་ནས་མི་ཚང་མ་གི་ཅིག་དུག་ལོག་གསར་པ་འདྲ་བོ་འདྲ་རེ་རེ་མི་གོན་གྱི་མེད་ན་ཡང་། ད་ལོ་གསར་ཉིན་མོ་ལ་གོན་གི་རེད་ཟེར་ནས་ཚང་མ་གི་ཅིག་གསར་པ་རེ་གཡོག་ཡ་ལ་ཅིག་ད་རྟེན་འབྲེལ་འདྲ་ཅིག་བསྒྲིགས་ད། ལྷག་པར་དུ་ཨ་ཉོ་གིས་ད་ང་གི་ཕ་ཡུལ་ལ་ཨ་ཉོ་ཟེར་གི་རེད། ད་སྤུ་གུ་གིས་ནི་ཞེ་དྲག་གཉིད་ལ་ཁུག་གི་མ་རེད། མཚན་ལ་ནི་སང་ཉིན་ལོ་གསར་རེད་ཟེར་དུས་གཉིད་ལ་ཁུག་གི་མ་རེད། ང་གི་ཨ་ཉོ་ཡིན་དུས་གཉིད་མ་ཁུག་དེ་འདྲ་ཡོང་མྱོང་། ཨ་ནི་ལངས་ཡ་དེ་ང་ཚོ་སྔ་པོ་ཞེ་པོ་ལངས་གི། ད་སྔ་པོ་ལངས་འདི་གི་དེ་འདྲ་བྱེད་གི་རེད། ནང་སྲིད་དོན་སྲིད་ཚར་ན་ལོ་ཞོག་ཟེར་ཡ་དེ་ཕོག་གི་རེད་ཟེར་ཅིག་ཟེར། ད་ག་འདྲ་སྡུག་པ་ཡོང་གི་རེད་ཟེར། ད་ལོ་ཞོག་ཟེར་ཡ་དེ་དོན་དག་འདྲ་ག་འདྲ་ཟེར་ལ་གོ་ཡིན་ན་ངས་ཡག་པོ་ཤེས་མ་སོང་། ལོ་ཞོག་ཕོག་གི་རེད་ཟེར། ད་སྐར་མ་ཚང་མ་དེ་ད་ག་འདྲ་ཕ་མེད་པ་མ་ཆགས་ནང་ལོགས་ལ་ག་ཚོད་འཆི་ན་དེ་ལངས་གི་རེད་ཟེར། ད་ལངས་ངན་ཁ་ཅིག་སྔ་པོ་ཞེ་པོ་ལངས་གི་རེད། ཨ་ནི་ཆུ་གསེར་ཆུ་དངུལ་ཆུ་ཟེར་ནི་ས་ལ་ནི་ང་ཚོ་ཞོགས་ཀའི་ཚེས་པ་1་ཉིན་མོ་དེ་ལ་ཆུ་དང་པོ་དེ་སུས་རག་ནི་གསེར་ཆུ་དེ་དངུལ་ཆུ་འོ་འདི་འདྲ་རག་གི་རེད་ཟེར་ནི་དེ་ལ་ཅིག་བྲེལ་ལ་བཤད་པ་བྱེད་གི་ད། ཨ་ནི་ཡར་ལངས་ནི་ས་ལ་ད་ག་འདྲ་སྤྱིར་བཏང་ང་ཚོ་ད་ཞལ་མང་ད་གྲོ་ཁང་གཟིགས་ཚང་མ་ཁོ་གཅིག་པ་གཅིག་པ་རེད། ད་གི་ཚང་མ་བཟོ་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་གྲོ་གི་ཆན་ཅིག་ཡིན་གཅིག་མིན་གཉིས་དགོས། ད་ང་ཚོ་ཡར་ལངས་པ་ད་གྲོ་གི་ཆན་འཐུང་ཡ་ད་ཁ་དེ་ད་གྲོ་ལ་ཐུག་པ་ཡིན་ན་ཁ་དྲོ་གི་རེད་ཟེར་ནས་དེ་འདྲ་ཟེར་ནས་གྲོ་གི་ཆན་རུ་ད་ནི་ཆུ་ལེན་ས་ཁུལ་ཨ་ནི་ཤིང་ཐོག་འདྲ་བོ་ད་ཁང་གཟིགས་འདྲ་བོ་འདྲ་ད་དེ་འདྲ་ཁུར་འགྲོ་ནས་ཕ་གི་ལ་སོང་འདྲ་བོ་རེ་བཏང་འདི་གི་ཨ་ནི་ཆུ་ལེན་དེ་འདྲ་བྱེད་གི་ད། ཨ་ནི་སུ་ཁོ་ཁོང་ཚེ་ནི་ས་ལ་ད་ཆུ་དེ་ཡ་ད་དགུན་ཁ་གྲང་མོ་འདྲ་ཡིན་རེད། ང་ཚོ་ལུང་པ་གྲང་མོ་འདྲ་ཡིན་རེད། ནི་དྲོ་འཇམ་བོ་འཇམ་ཟེར་བཟོ་བ་དེ་ག་ནི་སྤུ་གུ་དང་མི་རྒན་པ་དང་ཚང་མ་ད་ཁ་ཁྲུ་ལག་ཤེས་བྱས་དེ་ག་འོ་ད་དེ་གསེར་ཆུ་དངུལ་ཆུ་ཡིན་ཟེར་དེ་ག་གཙང་མ་འདྲ་བོ་འདྲ་བཟོ་དེ་འདྲ་བྱས་ད་ལ། ད་ང་གི་ལ་སྤྱིར་བཏང་གཏམ་དཔེ་འདྲ་ཡོད། ད་ག་རེ་ཡོད་རེད་ཟེར་ན་ཨ་ནི་ཕ་ཡུལ་ལོ་གསར་ང་ཚོ་བོད་ཀྱི་ལོ་གསར་དེ་ག་རེ་ཟེར་ཟེར་ན། རྒྱ་མིའི་ལོ་གསར་དེ་ཤོག་གུ་གི་ལོ་གསར་རེད་ཟེར་ནས་བོད་ཀྱི་ལོ་གསར་དེ་ནི་དུ་བ་གི་ལོ་གསར་རེད་ཟེར་དེ་ག་ཨ་འདྲ་ཟེར་ད། ཨ་ནི་འདི་ག་འདྲ་ཟེར་ནས་ཟེར་གི་རེད་ཟེར་ན། ད་གང་ལྟར་རྒྱ་མི་གི་ལོ་གསར་དེ་ཉིན་མོ་འདི་ལ་ད་ཁང་པ་ནང་དང་ཕྱི་དང་ཚང་མ་གཅིག་ཤོག་གུ་ཁྲ་ཁྲ་འབུ་ཁྲ་འདྲ་ཞེ་པོ་བཟོ་གི་ཡོད་པ་འདྲ་འདུག་བ། འདི་བཟོ་གི་ཡོད་ས་རེད། ང་ཚོ་བོད་པ་གི་ག་རེ་བྱེད་གི་ཟེར་ན། ད་ཚེས་པ་1་ཡིན་དུས་ནི་ཁོ་རང་ཡར་ལོངས་པ་དང་ད་ནི་བསང་བཏང་དེ་གི་ཕར་ལུང་པ་ཚང་མ་དུ་མིག་ཁྲིག་ཁྲིག་བཟོ་བཞག་གི་རེད། ཨ་ནི་སོ་ཉི་མ་ཉི་མའི་སོ་ཕོག་ཀ་ཁུག་སེ་དེ་འདྲ་ཡིན་ན། ད་ལུང་པ་ཚང་མ་སོ་སོ་སོ་སྔོན་ནས་སོ་སོ་སོ་གི་ད་ཁང་པ་ཡིན་ན་ཁང་པ་ཡོད་ས། འབྲོག་པ་ཡིན་ན་སྦ་ཡོད་ས་ཚོད་ལ་ད་ཁོ་བསང་གཏོང་ས་བསང་ཁྲི་ཡོད་རེད་བ། དེ་གི་སྒང་ལ་བསང་གཏོང་ནི་ས་ཉི་མ་སོ་ཉི་མའི་ཕོག་ཀ་ཁུག་སེ་ལྟ་བ་ཡིན་ན་ལྟད་མོ་འདྲ་ཡོད་རེད། ད་དུ་བ་གི་ཕ་སྨུག་ཁྲིག་ཁྲིག་འདྲ་བཟོས་བཞག་ཡོད་རེད། ཨ་ནི་དེ་ནས་བཅས་དེ་གི་ད་གང་ལྟར་ང་ཚོ་ཞོགས་ཀས་ལ་ཁུ་རུ་ཡར་ལྷ་ལ་མཆོད་པ་ཕུལ་ཡ་དང་ཚང་མ་བྱས་ཚར་ནས་ས་ད་ནང་མི་གི་ལ་ནི་འབྲས་སུ་དང་འབྲས་གྲོ་མ་དང་། དེ་ནས་སྤྱིར་བཏང་ང་ཚོ་འབྲོག་པ་འདྲ་ཡིན་དུས་ཤ་འདྲ་བོ་འདྲ་དང་མགོ་འདྲ་བོ་འདྲ། མགོ་ཡིན་གཅིག་མིན་གཉིས་དགོས་རེད་ཟེར། དང་མགོ་འདྲ་བོ་འདྲ་བཙོས་བཞག་ཡོད་རེད། ཨ་ནི་ཤ་འདྲ་བོ་འདྲ་བཙོས་བཞག་ཡོད་རེད། ཨ་ནི་རྒྱུ་མ་རྒྱུ་ག་འདྲ་བོ་འདྲ་བཙོས་བཞག་ཡོད་རེད། ཨ་ནི་འབྲས་སུ་གྲོ་མ་གི་དེ་ཟ་ཚར་དུས་དེ་དེ་གི་བཤང་ཆོག་བྱས་བཞག་གི་དེ་ཟ་གི་ཟ་གི་འདྲ་བྱས། དེ་བྱས་ཚར་དུས་ཞོགས་ཀས་ལ་ཨ་ནི་ང་ཚོ་སོ་སོ་སོ་ལུང་པ་ག་བ་ཡིན་ན་དེ་ལ་ཡོད་ལ་སྐྱེས་ལྷ་དེ་འདྲ་ཡོད་རེད་བ་ལ་གཞི་བདག་ཨ་ནི་དེ་ཡི་ས་ལ་བསང་བཏང་ཁ་འགྲོ་གི་ད། ཨ་ནི་ཆི་ཟེར་གི་ཚེས་གཅིག་ལྷ་ཡི་ལོ་གསར་རེད། ཚེས་གཉིས་རྒྱལ་པོ་ལོ་གསར་རེད་ཟེར་དེ་འདྲ་ཟེར་རེད། ཨ་ནི་བསང་བཏང་ཁ་ལ་འགྲོ་ནི་ས་ལ་ཨ་ནི་ང་ཚོ་ནང་ནས་ཆང་ཕུད་ཇ་ཕུད་འདྲ་བོ་འདྲ་ཁུ། ཨ་ནི་ཡང་གྲོ་ཆུ་འདྲ་བོ་འདྲ་ད་ནང་ལ་ཁང་ཟིང་འདྲ་བོ་འདྲ་ཚང་མ་ཁུ་བ་དེ་ག་ནི་དུས་རེ་མི་རེ། ཅིག་ཁ་ཤས་ཀྱིས་ནི་མི་གཉིས་ཟ། ཁ་ཤས་ནི་གཉིས་གསུམ་ཟ། ཁ་ཤས་གཅིག་ཡིན་གཅིག་མིན་གཉིས་ད་གང་ལྟར་འགྲོ་གི་བྱེད་རེད་བ། འགྲོ་བ་དེ་ག་ནི་ཡི་གེ་ད་གཞི་བདག་སོ་སོ་སོ་གཞི་བདག་གང་ཡིན་པ་དེ་ལ་བསང་བཏང་འདི་ག་ནི་ལྷ་བསང་བཏང་། ལྷ་བསང་བཏང་ཚར་ནས་ས་ལ་ད་ལྟ་ཁུ་བསྡད་པ་དེ་གི་དེ་ནི་ཟ་ས་ཟ་འཐུང་ས་འཐུང་དེ་འདྲ་འདྲ་བྱས་ནས། དེ་ནི་ཡང་ཁ་ཤས་ཀྱིས་དེ་ནི་ཡང་ཁོ་སོ་སོ་སོ་གི་རྟེན་འབྲེལ་གྱི་ཆེད་དུ་ཡང་བྲོ་འདྲ་བརྡུང་། བསང་འདྲ་གཏོང་དེ་འདྲ་བྱས། དེ་ནི་སོ་སོ་སོ་ནང་ལ་མར་ལོག་འོང་གི་རེད། ང་ཚོ་ལུང་པ་འདི་ཡིན་ན་ཚེས་པ་1་ལ་ནི་མི་གཞན་དག་ནང་ལ་ཕར་ཚུར་འགྲོ་གི་མ་རེད། དེ་ཉིན་མོ་སུ་གཅིག་ཡོད་ས་ཕར་ཚུར་འགྲོ་མ་རེད། གལ་ཏེ་མི་འགྲོ་ཁ་མེད་འདྲ་བྱུང་གཅིག་འགྲོ་དགོས་བྱུང་ན་ཁ་སྟོང་པ་ཡོང་ད་མ་རེད། ད་ཡིན་གཅིག་མིན་གཉིས་དེ་ནང་གཅིག་ཟ་འཐུང་གཅིག་བྱེད་གི་རེད། ཨ་ནི་དེ་ཉིན་མོ་དེ་ད་དེ་འདྲ་འདྲ་ཕར་སོ་སོ་སོ་བསྡད་པ་དེ་གི་དུས་ཚོད་དུ་རྫོགས་འདྲ་རེད་བ་ལ། ད་ཚེས་པ་2་ཉིན་མོ་འདི་རྒྱལ་པོ་ལོ་གསར་རེད་ཟེར་གི་རེད། ད་དེ་ཉིན་མོ་ད་མགྲོན་འབོད་ཡག་གི་ད་སོ་སོ་སོ་མི་ཚང་ནང་ད་མི་ཚང་གཞན་དག་ནང་ལ་འགྲོ་ཡག་གི་འགོ་བཙུགས་གི་རེད། ང་ཡི་ཡོད་ས་འདྲ་ཡིན་ན་ད་ང་ཡ་ཡོད་ས་འདྲ་ཡིན་ན་ཡ་འབྲོག་པ་ཡོད་ས་འདྲ་རེད། འབྲོག་པ་ཡོད་ས་འདྲ་ཡིན་དུས་ང་ཚོ་མགྲོན་དང་པོ་དེ་ང་ཚོ་ནང་ལ་ཡོང་ད། ཨ་ནི་ང་ཚོ་ཡོད་ས་ལ་ཡོང་གི་རེད། ང་ཚོ་ཡོད་ས་ད་ཞོགས་ཀས་ནས་མགྲོན་ཡོང་དེ་ནས་ད་ཁ་ལག་འདྲ་མི་འདྲ་བཟོ། ཟ་མ་འདྲ་མི་འདྲ་རྒྱུག་ད་ག་རེ་ཡིན་ན་བྱེད་ཁ་བྱེད་གི་རེད། ད་ཐུགས་སྤྲོ་འདྲ་བོ་འདྲ་ཨ་ར་འདྲ་ཡིན་ན་ཐུགས་སྤྲོ་ཟེར་གི་འདུག་བ། དེ་ནང་བཞིན་འདྲ་དེ་འདྲ་བྱེད་གི་རེད། ཨ་ནི་ཆང་འཐུང་མི་ཆང་འཐུང་གི་རེད། ཨ་རག་འཐུང་མི་ཨ་རག་འཐུང་གི་རེད། ཨ་ནི་ད་ཨ་ཉོག་གི་ཚང་མ་དེ་ལ་ད་ང་གི་མགྲོན་ཡར་ཡོང་ཚར། མགྲོན་ཡར་ཡོང་ཚར་ཚར་ད་སྐྱེས་པ་གི་དེ་ཕོ་འདུག་ངེ་ཕོ་རིགས་སྒྲིག་ས་ཟེར་ཕོ་འདུག་ཟེར་ཅི་ཡོད་རེད། ད་ཡུལ་འབྲོག་གཉན་ཁ་ལ་ཡོད་རེད། ད་ཕོ་འདུག་ད་མོ་འདུག་ཟེར། བུ་གི་སྡོད་ས་ཕྱོགས་གཅིག་དང་བུ་མོ་སྡོད་ས་ཕྱོགས་གཅིག་ཡོད་རེད་བ་ལ། དེ་བུ་གི་དེ་བུ་སྡོད་ས་ཕྱོགས་ལ་ཡར་སྡོད་འགྲོ་གི་རེད། བུ་མོ་གི་དེ་བུ་མོ་སྡོད་ས་ཕྱོགས་ལ་ཡར་སྡོད་འགྲོ་གི་རེད། ཨ་ནི་ཟས་ཟ་མ་འདྲ་ཚང་མ་རྒྱུག་གི་དེ་གི་དེ་བྱས། ཨ་ནི་ད་ཁ་ལག་འདྲ་བོ་འདྲ་ཚང་མ་བཏང་ཚར་དུས་ཞོགས་ཀས་ལ་ཨ་ནི་རྟེན་འབྲེལ་གི་ཡང་བྲོ་འདྲ་བརྡུང་གི་རེད། ཡིན་བྲོ་ར་བ་དེ་གི་ཡིན་གཅིག་མིན་གཉིས་ཞྭ་རོ་རྒྱག་དེ་གི་བྲོ་ཚར་གཅིག་གཉིས་བརྡུང་གི་རེད། དེ་རྟེན་འབྲེལ་ཆེད་དུ། དེ་བརྡུང་ཚར་དུས་ཞོགས་ཀས་ལ་དེ་ནི་ཡར་སྡོད་ནས་ནི་ཆང་རག་འཐུང་ནི་ཆང་རག་འཐུང་དེ་འདྲ་བྱས་ནས་ཟེར། དེ་ནི་ང་གི་ལུང་པ་ལ་ཁ་རྗེས་ཟེར་གཅིག་ཟེར་རྒྱུ་རེད། ང་བཀུག་ནས་མར་སྡོད་ཡ་དེ་གི་ད་དབྱངས་ཟེར་གཅིག་འཐེན་ཡ་ཡོད་བ། དེ་དབྱངས་མ་ཡིན་པ་ཡང་ང་གི་འདྲ་བོ་འདྲ་བོ་དེ་དེ་གཅིག་ཁ་རྗེས་ཟེར་གཅིག་ང་གཅིག་བཀུག་པ་དེ་གཅིག་ཟེར་རྒྱུ་རེད། དེ་བྱས་དུས་ནི་བུ་གི་དེ་གི་ལན་རེ་རེ་བཏང་། བུ་མོ་གི་དེ་རེ་རེ་རྒྱག་ད་དེ་འཕྲད་གི་མ་རེད། ད་འཐུང་གི་འཐུང་གི་བསྡད་ཡ་དེ་གི་ད་བུ་གི་གི་ཕར་རེ་རེ་བཀུག་བུ་མོ་གི་གི་ཚུར་རེ་རེ་བཀུག་དེ་འདྲ་བྱེད་གི་རེད། དེ་ནས་ཡང་བུ་མོ་གི་དེ་གའི་གཙང་སེ་མེད་པ་ཡིན་ན་ཡང་བུ་དང་བུ་བར་རུ་ནས་ཡང་འདི་ཁག་གཉིས་བཟོས་ནས་དེ་འདྲ་བཏང་གི་རེད། ཨ་ནི་ཡང་དབྱངས་འཐེན་ཡ་འདི་གི་དབྱངས་ལ་འཐེན་ཡ་འདི་གི་དབྱངས་ཤ་ཕར་རྒྱག་རེས་བྱེད་ཚུར་རྒྱག་རེས་བྱེད་དེ་འདྲ་བྱེད་གི་རེད། ད་ཨ་ཉོ་བུ་དང་བུ་མོ་ང་གི་ཕ་ཡི་ཨ་ཉོ་ཟེར་གི་ར། ད་འདི་ནི་སྤུ་གུ་ཟེར་གི་འདུག་ད་ཨ་ཉོ་བུ་དང་བུ་མོ་དེ་གི་ཚང་མ་ལ་ཨ་ནི་རྟ་སྒ་འདྲ་བོ་འདྲ་ཁང་པ་འདྲ་བོ་འདྲ་ད་དེ་འདྲ་ད་ནི་མི་ཚང་འདི་གི་ད་ལྟ་མགྲོན་ཡོང་ས་དེ་གི་སྤྲད་གི་རེད། ད་ཨ་ཉོ་ག་ཚོད་ཡོད་ན་ཚང་མ་ལ་སྤྲད་གི་རེད། ད་དེ་ཨ་ཉོ་གི་ཚང་མ་ད་རྒྱ་ལོག་མིན་ནས་ས་ལ་ས་གཅིག་དོང་བྲུས་ནས་ཀོ་ཀོ་གཅིག་བཟོ་ནས། ད་དེ་ནང་ལ་དེ་བཞག་དེ་གི་སོ་སོ་སོ་སྤྲད་ཡས་གི་བཞག་ནས་ད་དེ་ནས་ཟ་རིས་གཏུག་ནས་ཁོ་ར་སོང་། ཨ་ཉོ་ཚང་མ་དེ་ནས་རྩེད་མོ་རྩེ་དེ་ནས་མགོ་འཁོར་བསྡད་གི་རེད་མང་ཆེ་ཤོས། ཨ་ནི་དེ་ནས་ད་ང་གི་འབྲོག་པ་འདྲ་ཡིན་དུས་མི་ཚང་ཚང་ཚང་མང་པོ་ཡོང་གི་རེད། ཚང་ཚང་ཉུང་ཉུང་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོ་མི་ཚང་ཉུང་ཉུང་འདྲ་ཡིན་ན་ནི་ཉི་མ་གཅིག་མི་ཚང་གཅིག་ཟ་བསྡད། ཐུགས་སྤྲོ་དེ་ཟ། ཉི་མ་གཅིག་གཞན་ཡང་མི་ཚང་གཞན་དག་ཅིག་ཡོད་སར་འགྲོ་གི་རེད། ཨ་ནི་མི་ཚང་ཡང་ཏོག་ཙམ་མང་པོ་འདྲ་ཡིན་ན་དེ་སྔ་དྲོ་མི་ཚང་གཅིག་དེ་ཡོད་སར་ཟ། ཕྱི་དྲོ་མི་ཚང་གཅིག་དེ་ཡོད་སར་ཟ། ཉི་མ་གཅིག་ལ་མི་ཚང་གཉིས་གཉིས་སར་འགྲོ་དེ་འདྲ་བྱེད་ཀྱི་རེད། ཨ་ནི་མང་མང་ད་ཏོག་ཙམ་སུ་འདྲ་ཡོང་དེ་འདྲ་བྱས་ནས་ས་ལ་ད་ཆང་དང་ཨ་རག་དང་དེ་ཚོ་མདའ་ཕོ་རྒྱག་གི་རེད། ང་ཚོ་འཐུང་འདོད་རུང་འདྲ་མ་འདོད་རུང་འདྲ། ཨ་ནི་ཡིན་གཅིག་མིན་གཉིས་ལྟ་རེས་བྱེད་ཀྱི་རེད། འོ་དེ་འདྲ་འདྲ་བྱས་ད། ད་དེ་ནས་མ་བྱས་འགྲོ་འདི་འགྲོ་རིས་དེ་ད་ལྟ་མི་ཚང་འདི་མ་རྫོགས་ཀྱི་བར་དུ་ལ། ཕལ་ཆེར་ཁ་ཤས་ཚེས་པ་10། 15། ད་ཉི་མ་བདུན་དུ་བརྒྱད་དུ་དེ་འདྲ་ཡོད་ཤག་ཤག་རེད། མི་ཚང་ག་ཚོད་མང་ན་ཉུང་ན་དེ་འགྲོ་འགྲོ་གི་ར། ཨ་ནི་ཚེས་པ་3ཉིན་མོ་དེ་ལ་ཨ་ནི་ད་ཚེས་3རྟ་རྒྱུག་ཟེར་དེ་བྱས་ནས་བྱས་འདུག་ད་དེ་དཔེར་ན་ལུང་པ་ཡར་སི་མར་སི་ཚང་མ་ད་དཔེར་ན་ང་རང་ཚོ་རྡ་རམ་ས་ལ་འདྲ་བོ་འདྲ་ཆ་བཞག་ན་ད་མ་རྡ་ཤོད་དང་བུ་གསོ་ཁང་དང་ད་ག་ས་ག་གི་ད་ཚང་མ་ད་འཛོམས་ཡོང་པའི་བཟོ་འདྲ་རེད། དེ་དེ་གི་ཚང་མ་ཚུར་འཛོམས་འོང་ནས་ས་ལ་ནི། ད་དེ་ཉིན་མོ་ཟ་འཕྲུག་སྤེལ་ཁ་བྱེད་གི་ར། ད་གོས་ཡིན་ན་ཡག་གོས། རྟ་ཡིན་ན་ལ་རྟ་ལ་དགའ་ཤེས་རྒྱ་ད་ག་འདྲ་ཁྲ་ཁྲ་སི་སི་འདྲ་བཟོ་བ་དེ་གི། ནས་དེ་ཉིན་མོ་ད་དེ་གི་ཚང་མ་འཛོམས་བ་དེ་གི་ནི་ཆོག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 ་རྟ་གི་དེ་རྒྱུག་བ་དེ་གི་རྟ་མགྱོགས་ལོས་རྟ་ནི་ཞེ་ཁྲ་ཤ་རོ་རྒྱག་དེ་འདྲ་བྱེད་གི་རེད། ཨ་ནི་ཕྱི་པ་གི་འཛོམས་འཛོམས་ལྟ་ལྟ་བྱེད་འདྲ་དེ་ཚེས་པ་3ཉིན་ལ་དེ་ལ་རེད། ཚེས་3རྟ་རྒྱུག་ཟེར་ཡ་དེ། ཨ་ནི་དེ་མ་ཡིན་ཨ་ད་མུ་མཐུད་ནས་འགྲོ་བསྡད་ཡ་དེ། ངས་ད་ལྟ་མགྲོན་སྐོར་འགྲོ་རེད་ཟེར་ཡ་དེ་རེད། ད་དེ་མགྲོན་སྐོར་འགྲོ་ཡ་དེ་མི་ལ་གང་ཆེ་མི་ལ་གང་ཆེ་ཤོད་ཤོད་གི་སོ་གི་སོ་གི་འགྲོ་གི་རེད་བ་ལ། དེ་དཔེར་ན་འཛུགས་འདྲ་བྱས་ན་དེ་སོ་སོ་སོ་གྲོང་པ་དེ་རྫོགས་རྫོགས་པ་དེ་ཉི་མ་མང་ཉུང་ད་སྣ་ཚོགས་ཡོང་གི་རེད་བ། དེ་འདྲ་བྱེད་གི་རེད། ང་ཚོ་འབྲོག་པ་འདྲ་ཡིན་ན་ནི་ཟོག་ལུག་འཚོ་གི་རེད་བ། ཟོག་ལུག་གི་རྫ་རྫི། རྫ་རྫི་འགྲོ་ཉིན་གི་དེ་ཉི་མ་ནང་འགྲོ་འགྲོ་ཧ་ར་མ་རེད། ད་དེ་གི་ཚང་མ་དེ་རྫ་རྫི་ཚང་མ་དེ་དགུང་ཟླ་དེ་ལས་ཟོག་ལུག་མར་བཀག་ཚར་དུས་ནི་མགྲོན་འབོད་བྱེད་གི་རེད། དེ་སོ་སོ་སོ་གྲོང་པ་གྲོང་པ་ད་དེ་འདྲ་ནོར་ནོར་ཞེས་ཞེས་ཁྲ་ཡ་འདྲ་ཞྭ་རོ་རྒྱ་ཡ་འདྲ་དེ་འདྲ་སོ་སོ་སོ་བྱེད་གི་རེད། ད་ཤི་གི་བྱས་དེ་ཚེས་པ་3དེ་བྱས་སོང་མི་ཚེ་གི་ནི་མུ་མཐུད་ནས་ཚང་མ་ང་ཚོ་དེ་འདྲ་ནས་འཛོམས་མི་ད་ས་ས་འདྲ་ཞིག་ཡོད། ནི་སྤྱིར་བཏང་མ་གི་ལོ་གསར་ལུང་པ་ཕན་ཚུན་ཏོག་ཙམ་མ་འདྲ་མ་འདྲ་ཡོང་གི་འདུག་བ་ལ། དེ་ཕལ་ཆེར་འདྲ་མདོག་ཁ་བོ་ལ་མ་རེད། ནི་ངས་ཞལ་དུ་བགྱིས་པ་དེ་འདྲ་བཤད་མི་ཤེས། ད་ཡིན་ན་ངས་གང་ཤེས་པའི་འདྲ་བ་འདྲ་ཕར་ཞུས་བཞག་པ་ཡིན། ནི་ཏོག་ཙམ་ལུང་པ་ཕན་ཚུན་ཡང་མ་འདྲ་མ་འདྲ་ལ་ཡོད་རེད་བ། ནི་ཁོ་ཚོ་ཡང་ཤེས་ངེས་ཀྱི་གཅིག་བྱས་ན་རྗེས་མ་ཡང་ཕར་དེ་འདྲ་མ་རེད་དེ་འདྲ་རེད་ཟེར་གནོན་ཕན་ཡ་རྒྱ་སྲིད་མདོག་ཁ་བོ་རེད་བ་ལ། ནི་ཕལ་ཆེར་ད་ལྟ་ངས་ཤེས་པ་དེ་འདྲ་འདྲ་ཞིག་རེད། ཡིན་ན་ཡང་རྣམ་པ་ཚོ་སུ་དྲི་དགོས་ས་འདྲ་འདུག་ན་ནི་དྲི་ན་ངས་ཤེས་ཀྱི་འདུག་ན་ཕར་ཞུས་ཆོག།